དེ་རིང་ང་ཚོ་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོའི་གི་ལས་རིམ་ལས་ཉིན་མཐའ་མ་དེ་ཆགས་བསྡད་རེད། འདི་ཡང་སྤྱི་ཡོངས་ཀྱི་ཚོགས་གཙོ་གཉིས་ངོས་ནས་དེ་རིང་ང་ཚོ་ཚོགས་དུས་དང་པོའི་གི་ལས་རིམ་དེ་གང་ལ་གང་འཚམ་གནས་ཚད་མཐོན་པོ་གཅིག་དང་། གྲོས་ཚོགས་ཀྱི་ལས་རིམ་འདིའི་ནང་ལོགས་ལ་ཡང་ལས་དོན་གལ་ཆེ་བ་འགའ་ཤས་བྱུང་ཐུབ་ཡོད་རེད། འདི་ཡིན་དུས་འདིའི་ཐོག་ནས་བསམ་བློ་བཏང་ཡོང་དུས། ང་རང་ཚོ་གྲོས་ཚོགས་ཀྱི་འཐུས་མི་རྣམ་པ་གི་གཟི་བརྗིད་རེད་ལ། དེ་ག་ནང་བཞིན་གྱི་བོད་མི་ས་ཡ་དྲུག་གི་བསོད་ནམས་ཀྱི་སྟོབས་ལས་བྱུང་བ་ཅིག་ངོས་འཛིན་བྱེད་ཀྱི་ཡོད། ཡིན་ན་ཡང་གྲོས་ཚོགས་ཀྱི་ལས་རིམ་སྐྱོང་བའི་སྐབས་སུ། ཡང་བསམ་ཚུལ་མཐུན་མིན་དང་། ཡང་ཚིག་ཇ་ཁ་ཤས་བེད་སྤྱོད་བྱེད་སྟངས་ཀྱི་ཐོག་ནས་ཕན་ཚུན་དེ་བསམ་ཚུལ་མ་མཐུན་པ་དེ་འདྲ་ཡོང་གི་འདུག་དེ་ཁ་སང་ཚོགས་གཙོའི་ཐོག་མའི་གི་དབུ་འབྱེད་ཀྱི་གཏམ་བཤད་ཐོག་ནས་ཞུས་ཡིན། བསམ་ཚུལ་མ་འདྲ་བ་ཡོང་གི་ཡོད་རེད། ཡིན་ན་ཡང་བསམ་ཚུལ་མ་འདྲ་བ་དེ་རྐྱེན་བྱས་ནས་སྤྱི་ཚོགས་ནང་ལ་དཀྲོག་རྐྱེན་མ་བཟོ་བར་ཐབས་ཤེས་གཏང་དགོས་རེད། ག་རེ་ཟེར་ན་ང་ཚོ་བོད་མི་ས་ཡ་དྲུག་གི་ལས་དོན་ག་རེ་ཡིན་ན་ཡང་དེ་ཚོ་ལ་ཆོས་དང་རིག་གཞུང་སྐད་ཡིག་བསྟན་སྲིད་གང་ཅིའི་ཐོག་ལ་ཞབས་འདེགས་སུ་འགྲོ་ཐུབ་པ་དགོས་རེད་ཟེར་ནས་ཞུས་ཡོད། དེ་ཡིན་དུས་དེ་རིང་གི་ཐོག་མར་དབུ་འབྱེད་ཀྱི་གཏམ་བཤད་གཞིར་བཟུང་གི་ཐོག་ནས་ལས་དོན་དེ་ཚོ་ང་ཚོ་བོད་མི་ས་ཡ་དྲུག་གི་བསྟན་སྲིད་ཀྱི་ཞབས་འདེགས་ལ་འགྲོ་ཐུབ་པ་ཅིག་བྱུང་སོང་བསམ་ནས། ཐོག་མར་ང་རང་ཀུན་སློང་དེ་དེ་འདྲའི་གི་ཐོག་ནས་ཞུས་པ་དེ་ད་དངོས་གནས་ཐོག་མར་དགེ་བ་དེ་ཆགས་སོང་བསམ་བསམ་གི་སོ་སོ་ལ་ཡང་དེ་སྤོབས་པ་འདྲ་བོ་ཅིག་སྐྱེས་སོང་། དེ་ཡིན་དུས་ང་རང་ཚོ་གྲོས་ཚོགས་ཀྱི་ལས་རིམ་ནང་ལོགས་ལ་གཙོ་བོ་ད་ཉི་མ་གསུམ་གྱི་ལས་རིམ་ནང་ལོགས་ལ་མྱ་ངན་གུས་འདུད་ཀྱི་གྲོས་ཆོད་གསུམ་བྱུང་བ་རེད། གཅིག་དེ་ད་བོད་ནང་ལོགས་ལ་ཕྱི་ལོ་2016ཟླ་གསུམ་པའི་ཚེས་23ཉིན་བསོད་ནམས་མཚོ་ཟེར་དེ་རང་ལུས་མེར་སྲེག་བཏང་ནས་ཁོང་འདས་གྲོངས་སུ་ཕྱིན་ནས། ད་ལྟ་བར་དུ་ད་ང་ཚོ་རང་ལུས་མེར་སྲེག་གཏོང་མཁན་144། དེ་ནང་ནས་124འདས་གྲོངས་སུ་ཕྱིན་རེད། ད་20གི་གནས་སྟངས་དེ་ད་ལྟ་ཁ་གསལ་པོ་མེད་པ་དེ་འདྲ་ལྷག་བསྡད་རེད། དེ་འདྲ་གི་ཐོག་ནས་ད་རྒྱལ་གཅེས་དཔའ་བོ་དཔའ་མོ་ཁོང་རྣམས་ཀྱི་བློས་བཏང་དང་དེ་ག་ནང་བཞིན་གྱི་མངོན་འདོད། ༸གོང་ས་༸སྐྱབས་མགོན་ཆེན་པོ་བོད་ནང་གདན་འདྲེན་ཞུ་དགོས་པ། དེ་ག་ནང་བཞིན་གྱི་བོད་མི་ལ་རང་དབང་དགོས་པ། དེ་འདྲའི་གི་མངོན་འདོད་དེ་ད་ང་ཚོ་གུས་འདུད་ཀྱི་ཐོག་ནས་འབྱུང་འགྱུར་མངོན་འགྱུར་ཡོང་ཐུབ་ཡག་གི་རྟགས་མཚན་གཅིག་ང་ཚོ་མྱ་ངན་གུས་འདུད་ཀྱི་གྲོས་ཆོད་དང་པོ་དེ་གལ་ཆེན་པོ་འདྲ་བོ་ཅིག་བརྩིས་ནས་ད་ཅིག་ང་ཚོ་སྤྱི་མོས་ཀྱི་ཐོག་ནས་བཞག་ཐུབ་པ་དེ། དེ་ཡང་ལས་བྱ་ཆེན་པོ་གཅིག་ལ་ངོས་འཛིན་བྱེད་ཀྱི་ཡོད། གཉིས་པ་དེ་ད་སྤྱི་ཟུར་མགོན་པོ་རྡོ་རྗེ་ལགས། ཁོང་འདས་གྲོངས་སུ་ཕྱིན་པ་རེད། དེ་སྔོན་ད་ཅིག་དགུང་ལོ་ཆུང་བའི་སྐབས་ནས་དགོངས་པ་མ་རྫོགས་བར་དུ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཕྱག་ལས་རིམ་པ་མང་པོ་ཅིག་གནང་ཡོད་རེད། དེ་ཡིན་དུས་ཁོང་ལ་ཡང་ང་ཚོ་གུས་འདུད་ཞུ་ཐུབ་པ་དེ་ང་རང་ཚོ་གཟི་བརྗིད་རེད་བསམ་གྱི་འདུག་ཨ་ནི་གསུམ་པ་དེ་ང་ཚོ་གྲོས་ཚོགས་ཀྱི་བོད་དོན་ད་རྒྱབ་སྐྱོར་ཟེར་ན་མི་འདུག་ང་ཚོ་གི་བོད་པའི་རྩ་དོན་ལ་ཡང་རྒྱབ་སྐྱོར་ཤུགས་ཆེར་གནང་མཁན་མ་ཁོ་པ་ནི་ལ། ཁོང་ལྟ་བུ་ཡིན་ན་ཡང་ད་ལྟ་གཙོ་སྐྱོང་གནང་མཁན་ཚོགས་གཙོ་གི་ཡིན་ན་ཡང་ཐེངས་ཁ་ཤས་མཇལ་མྱོང་། དེ་ཡིན་དུས་དངོས་གནས་ཀྱི་ཁོ་རང་ད་སྤྱི་ཡོངས་ཀྱི་བོད་མི་གི་རྩ་དོན་ཡིན་དང་ཡིན། ཁོ་རང་ཚོ་ཕ་གིའི་ད་ཨི་ཊ་ལི་རང་གི་ཐོག་ནས་ཡིན་ན་རྒྱལ་སྤྱི་གི་ཐོག་ནས་ད་ཅིག་ཡག་པོ་ཅིག་ཡོང་ན་བསམ་བསམ་གྱི་བསམ་བློ་གཏོང་མཁན་ཅིག་གང་ཟག་རེད་ཤག་དེ་ཡིན་དུས་དཔེར་ན་ང་ཚོ་2009ལ་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་དེ་ཨི་ཊ་ལི་རྒྱལ་ས་རོམ་ལ་འཚོགས་པ་རེད། དེ་དུས་འགན་འཁུར་མཁན་ཕྱག་རོགས་གནང་མཁན་གཙོ་བོ་ཁོ་རང་རེད། དེ་ཡིན་དུས་དེ་ཚོ་གྲས་ང་ཚོ་གནས་ཚུལ་གལ་ཆེ་གཅིག་ཆགས་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ཡུ་རོབ་ཀྱི་ཡུ་ནི་ཡན་ནང་ལོགས་ལ་བོད་དོན་རྒྱབ་སྐྱོར་ཚོགས་ཆེན་བོད་དོན་རྒྱབ་སྐྱོར་གྱི་ཚོགས་ཆུང་བཙུགས་ཡ་ལ་ཁོ་རང་གི་ཐུགས་འགན་ཧ་ཅང་ཆེན་པོ་བཞེས་ཡོད་རེད། དེ་ག་ནང་བཞིན་ད་ཉེ་ཆར་སྐྱབས་མགོན་རིན་པོ་ཆེ་གི་འཁྲུངས་སྐར་ལ་ཚུར་རྡ་རམ་ས་ལ་ཆིབས་བསྒྱུར་གནང་དེ་དུས་ཁོང་སྙུང་བསྡད་ཡོད་རེད། ཡིན་ནའང་ཆེད་མངགས་ཕེབས་ནས་སྐྱབས་མགོན་རིན་པོ་ཆེ་གིས་ཡང་གསུང་འཕྲིན་དེ་འདྲ་གནང་ནས། དེ་ཡིན་དུས་ཁོ་རའི་ཐོག་ལ་ཡིན་ན་ང་རང་ཚོ་གི་ད་ཅིག་མྱ་ངན་གུས་འདུད་ཀྱི་གྲོས་ཆོད་བཞག་ཐུབ་རྒྱུ་དེ། ད་ང་ཚོ་དྲིན་ཤེས་པའམ་དྲིན་ཚོར་བ། ཨ་ནི་དྲིན་གསོ་བ་ཟེར་རྒྱུ་རེད་བ། ད་དེ་ནང་བཞིན་ག་འདྲ་ཡོང་གི་ཡོད་མི་ཤེས་ཏེ། ག་འདྲ་ང་ཚོ་དྲིན་དྲན་པའི་ངོ་བོ་ལ་ཆགས་སོང་བསམ་བསམ་ཅིག་དེ་དྲན་སོང་། ཨ་ནི་ང་ཚོ་གི་ལས་རིམ་གཅིག་དེ་ད་ཡིག་ཆ་ཨང་དྲུག་པ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དེ་རེད། དེའི་ཐོག་ལ་ད་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་ཆ་ཤས་ལེན་པ་དང་། དེ་ག་ནང་བཞིན་གྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་དགོངས་ཚུལ་ལྷུག་པོར་གསུངས་ཡོད་རེད། འདི་ནི་ང་ཚོ་དེའི་ནང་ལོགས་ལ་གྲོས་ཆོད་དོན་ཚན་ལྔ་ཅིག་བཞག་ཐུབ་ཡོད་རེད། གྲོས་ཆོད་དོན་ཚན་ལྔ་དེ་གནད་འགག་ཆེན་པོ་རྐྱང་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་འདས་པའི་གི་ད་ང་རང་ཚོ་བོད་པའི་གི་གནས་སྟངས། མ་འོངས་པའི་ང་རང་ཚོ་ལས་དོན་ག་རེ་བརྩམས་པ་ཡིན་ན་ཡང་ལམ་སྟོན་གྱི་རྣམ་པ་ཅིག་ཆགས་བསྡད་ཡོད་རེད། དེའི་ནང་ལོགས་ལ་ད་གཙོ་བོ་སྤྱི་འཐུས་རྣམ་པ་དགོངས་ཚུལ་གསུང་བ་དེ་ཆབ་སྲིད་བཙོན་པའི་གི་གནད་དོན་སྐོར་རེད། དེ་ག་ནང་བཞིན་གྱི་བོད་རྒྱ་འབྲེལ་མོལ་ཡོང་ཐབས་སྐོར་ལ་བསམ་ཚུལ་ཤུགས་ཆེན་པོ་གསུངས་སོང་། དེ་ཡིན་དུས་འཛིན་སྐྱོང་བཀའ་ཤག་གི་ཐོག་ནས་ཡིན་ན་ཡང་དེ་ལ་རྩ་བའི་ཆབ་སྲིད་ཀྱི་འཛིན་སྐྱོང་དང་ཆབ་སྲིད་ཀྱི་འགན་འཁུར་རྐང་ལེན་གནང་མཁན་དེ་འཛིན་སྐྱོང་བཀའ་ཤག་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེའི་ཐོག་ལ་ཡང་མ་འོངས་པ་ཡིན་ན་ཡང་འབད་བརྩོན་ཤུགས་ཆེ་རུ་གནང་ཡ་གི་དགོངས་བཞེས་ཡོད་རྒྱུ་རེད་ལ། དེ་ཡང་དགོངས་པ་བཞེས་དགོས་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཟེར་ནས་དེ་རིང་དེ་གཅིག་ཞུ་འདོད་བྱུང་། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཡིན་ན་ཡང་ད་དགོངས་ཚུལ་ལྷུག་པོར་གསུང་བ་དང་། དེ་ག་ནང་བཞིན་གྱི་ད་ང་རང་ཚོ་ཅིག་འབྱུང་འགྱུར་བོད་རང་དབང་སླར་གསོ་གནང་ཡག་གི་ད་ཐབས་ཤེས་གསར་པ་བཏོན་དགོས་ཀྱི་འདུག་ཟེར་ནས་གསུང་གི་འདུག་ཡིན་ན་ད་ཐབས་ཤེས་གསར་པ་བཏོན་མཁན་དེ་ང་རང་ཚོ་འདི་ན་ཡོད་རྒྱུ་དེ་ཆགས་བསྡད་རེད། ཚོགས་མི་རྒན་པ་དེ་རིགས་ཀྱིས་གསུང་བ་ཙམ་མ་ཡིན་པ། ད་ཕར་ལོག་པའི་སྐབས་སུ་ཡིན་ན་ཡང་ཉིན་མཚན་དུས་དྲུག་དེའི་ཐོག་ལ་དགོངས་པ་བཞེས། ཨ་ནི་བསམ་ཚུལ་ལེགས་པའི་ཆ་ག་རེ་ཡིན་ན་ཡང་འཛིན་སྐྱོང་བཀའ་ཤག་ལ་ཡང་ཕུལ་ཆོག་གི་ཡོད་རེད་ལ། གྲོས་ཚོགས་ལ་ཡང་ཕུལ་ཆོག་གི་ཡོད་རེད། དེ་གཞི་བཟུང་གི་ང་རང་ཚོ་གི་སྤྱི་ཡོངས་ཀྱི་མཉམ་འདུས་ཀྱི་ཐོག་ནས་དེ་ལག་བསྟར་ཡོང་ཆོག་གི་ཡོད་རེད། དེ་ཡིན་དུས་དེ་ཚོ་དེ་དགོངས་པ་བཞེས་དགོས་གལ་ཆེན་པོ་གཅིག་ཆགས་སོང་བསམ་གྱི་འདུག་ཨ་ནི་ང་རང་ཚོ་གི་ལས་དོན་གལ་ཆེ་བ་གཅིག་ད་བཀའ་ཤག་སྐབས་15པའི་བཀའ་བློན་གྱི་འོས་འགྲན་དེ་རེད། རྩ་བའི་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་བློན་གྱི་འོས་མི་དེ་ཚོ་གྲོས་ཚོགས་ནང་བཏོན། གྲོས་ཚོགས་ནང་བཏོན་པ་དེ་ཡང་ད་ཅིག་དགག་པ་བྱུང་རེད། དེ་ཡང་ཁོ་དམངས་གཙོའི་འགྲོ་སྟངས་དེ་གི་ཐོག་ནས་འགྲོ་ཆོག་རེད་མ་གཏོགས། དགའ་མི་དགའ་གི་རྣམ་པ་འདྲ་བོ་གཅིག་དང་། ཡང་ཅིག་རྒྱབ་ལོགས་ནས་གཅིག་གིས་ཅིག་དཀྲོག་གཏམ་འདྲ་བཟོས་ནས་དེ་འདྲའི་བཤད་པ་དེ་ལ་ཚོགས་གཙོས་ངོས་འཛིན་བྱེད་ཀྱི་མེད། དེ་ཡིན་དུས་ཁོ་དགག་པ་བྱུང་བ་རེད། དགག་པ་བྱུང་བ་གི་རྒྱུ་མཚན་བཤད་རེད། སྲིད་སྐྱོང་མཆོག་གིས་ཡིན་ན་ཡང་ཁོ་རྒྱུ་མཚན་གསལ་བཤད་གནང་ནས་མཐའ་མ་འོས་བསྡུ་བྱས་ནས་50%ཡན་མང་མོས་ཀྱི་ཐོག་ནས་མང་བ་ཅིག་ད་ཚང་མ་བཀའ་བློན་འཐེན་ཐུབ་ཡོད་རེད། འདི་འདི་ད་གང་ཟག་གཅིག་ད་ང་རང་ཚོ་འོས་ཆོས་ཚོགས་མི་གི་ཐོག་ནས་ཕྱིར་འཐེན་བྱེད་དགོས་ཆགས་རེད་མ་གཏོགས། མང་བ་ད་ཚང་མ་བཀའ་བློན་འཐེན་ཐུབ་པ་དང་། ད་དཔལ་ལྡན་འཛིན་སྐྱོང་བཀའ་ཤག་གི་ཐོག་ནས་ཡིན་ན་ཡང་ད་མ་འོངས་པ་ལས་དོན་རླབས་ཆེན་པོ་འགྲུབ་ཐུབ་ཡག་གི་རེ་བ་དང་ཡིད་ཆེས་ཞུ་གི་ཡོད། རྩ་བའི་ད་ང་ཚོ་འཛིན་སྐྱོང་ནང་ལ་ནམ་རྒྱུན་ཕར་ཚུར་ཚང་མ་ད་ཉམས་མྱོང་འདྲ་བོ་གང་ལ་གང་འཚམ་ཡོད་རེད། ཡིན་ནའང་ད་ང་རང་ཚོ་དེ་ནུས་པ་མཉམ་དུ་སྤུངས་ནས་འཛིན་སྐྱོང་གི་ལས་དོན་དེ་ཚོ་ཚགས་ཚུད་རུ་གཏོང་ཐུབ་ཡག་གི་ཨ་ནི་གྲོས་ཚོགས་ཀྱི་ཚོགས་གཙོ་ངོས་ནས་ཡིན་ན་ཡང་རེ་བ་ཞུ་གི་ཡོད། མ་འོངས་པ་ཡིན་ན་དེ་ནང་བཞིན་གནང་ཐུབ་ཡག་གི་འབད་བརྩོན་གནང་གི་རེད་ཟེར་ནས་དེ་གཅིག་ཞུ་འདོད་བྱུང་། ད་ག་ནང་བཞིན་གྱི་དེ་རིང་ང་ཚོ་བཀའ་བློན་གྱི་ད་འོས་མི་གཅིག་འོས་ཆོས་ཚོགས་མི་གི་ཐོག་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ནང་གསལ་བཤད་ཐོག་ནས་ཕྱིར་འཐེན་ཞུས་ཡོད་རེད། ཕྱིར་འཐེན་དང་ཆབས་ཅིག་གྲོས་ཚོགས་ལ་ད་བཟོད་གསོལ་ཞུས་ཡོད་རེད། དེ་འདི་ང་རང་ཚོ་གྲོས་ཚོགས་ཀྱི་དགོངས་པ་དག་གི་རེད་བསམ་གྱི་འདུག་ད་བཟོད་གསོལ་ཞུས་པའི་རྐྱེན་གྱིས། དེ་འདི་དེ་ཚོ་སྤྲད་ད་སྤྱི་ཚོགས་ལ་དཀྲོག་རྐྱེན་མ་ཐེབས་པ་བཟོ་དགོས་དེ་ང་རང་ཚོ་གི་འགན་དབང་ཆགས་བསྡད་རེད། དེ་འདི་དེ་ཚོ་སྤྲད་སྤྱི་ཡོངས་ཀྱི་ཡོང་མི་ཆོག་པ་དང་ཡོང་མི་སྲིད་པ་དེ་འདྲ་མ་རེད། དེ་འདི་ཡོང་བ་གཞི་བཟུང་གི་ང་རང་ཚོ་དེ་རིང་ཚོགས་དུས་དེ་རང་ལ་གནས་ཚུལ་དེ་ཐོན་ནས་གཙང་མ་བཟོ་ཐུབ་ཡ་དེ་ཡག་པོ་བྱུང་སོང་བསམ་གྱི་ཡོད། ཚོགས་གཙོ་གཉིས་ཀྱིས་དེ་གཅིག་ཞུ་འདོད་བྱུང་། ཨ་ནི་ང་ཚོ་དེ་རིང་གི་ཡིག་ཆ་དགུ་པ་དེ་བཀའ་ཤག་གིས་བསྣམས་པའི་གཞུང་འབྲེལ་གྲོས་ཆོད་གྲོས་འཆར་དེ་རེད། ད་གིན་གོང་དུ་ཞུས་ཡིན། ད་ང་ཚོ་ཡིག་ཆ་འདི་དགའ་དགའ་སྤྲོ་སྤྲོ་ངང་ནས་བསྣམས་བཞག་ཆོག་ཆོག་མ་རེད། ད་སྤྱི་ཚོགས་ཀྱི་གནས་སྟངས་ཀྱི་ཐོག་ནས་བསྣམས་དགོས་ཡ་ཆགས་རེད། དེ་འདི་ད་ང་རང་ཚོ་དེའི་ཐོག་ལ་དགོངས་ཚུལ་སྤུངས་རེད། འབྱུང་འགྱུར་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་སེ་ཡང་སེ་དེ་འདྲའི་འཕྲོ་མ་ཐེབས་པ་བྱེད་དགོས་དེ་གནད་འགག་ཆགས་ཀྱི་འདུག་ཟེར་ནས་དེ་ཅིག་ཞུས་ཡིན། དེ་འདི་ད་དེའི་གི་ཚོགས་ཆུང་བཙུགས་ནས་ཚོགས་ཆུང་གི་སྙན་ཐོ་དེ་གྲོས་ཚོགས་ནང་སླེབས་འོང་དུས་སྐབས་དེར་ད་གཟིགས་ཡ་ཅིག་ཆགས་ཀྱི་ཡོད་རེད། དེ་འདི་ཡིག་ཆ་དེ་ཡང་ད་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱེད་ཐུབ་པ་དེ་ཡག་པོ་བྱུང་སོང་བསམ་གྱི་ཡོད། དེ་ག་ནང་བཞིན་གྱི་དེ་རིང་ང་ཚོ་འདེམས་ལྷན་གྱི་ཚོགས་མི་གཅིག་ཡང་བསྐོ་བཞག་བྱེད་ཐུབ་ཡོད་རེད། དེ་ཡིན་དུས་ད་གང་ལྟར་ང་ཚོ་གྲོས་ཚོགས་ཀྱི་ལས་རིམ་འདི་ཉི་མ་གསུམ་མ་གཏོགས་མ་རེད་དེ། གང་ལྟར་ལས་དོན་རླབས་ཆེ་བ་མང་པོ་ཅིག་ཞུ་ཐུབ་ཡོད་རེད། དེ་ཡིན་དུས་བཀུར་འོས་སྤྱི་འཐུས་རྣམ་པ་ལ་ཡང་ཚོགས་གཙོ་གཉིས་ཀྱི་ངོས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན་ལ། ང་ཚོ་སྤྱི་ཚོགས་ནང་ལོགས་ཡིན་ན་ཡང་ད་དགའ་བ་སྒོམ་དགོས་ཡ་གི་གནད་དོན་གང་ལ་གང་འཚམ་ཆགས་རེད། དེ་ཡིན་དུས་ད་ཁོ་རིམ་པས་རིམ་པས་ད་ང་ཚོ་བགྲོ་གླེང་ཡོང་དགོས་པ་རེད་ལ། གྲོས་ཚོགས་ཐེངས་མང་པོ་དེ་རིང་ཚོགས་ཡ་ལྷག་བསྡད་རེད། ཡིན་དུས་དེ་ཡིན་དུས་ཁོ་སྤྱི་འཐུས་རྣམ་པ་ཡིན་ན་ཡང་དགོངས་ཚུལ་གསུང་ཡ་གི་སྡིངས་ཆ་ཡོད་ཡོད་རེད། དེ་ཡིན་དུས་དེ་ཚོའི་ཐོག་ལ་ ད་དགོངས་པ་བཞེས་དགོས་ཀྱི་དེ་རེད། ཨ་ནི་ང་རང་ཚོ་གྲོས་ཚོགས་ཀྱི་འཐུས་མི་ད་རྙིང་པ་མང་པོ་ཅིག་ཕེབས་བསྡད་རེད། གསར་པ་མང་པོ་ཅིག་ཕེབས་བསྡད་རེད། ཡིན་ནའང་ད་ཁྲིམས་སྒྲིག་གི་ཐོག་ནས་འོང་ཇི་བཞིན་ཁོ་ལག་ལེན་ཏག་ཏག་བྱུང་ཡོད་མེད། ལམ་ལུགས་ཀྱི་ཐོག་ནས་ལག་ལེན་ཏག་ཏག་བྱུང་ཡོད་མེད་དེ་འདྲ་བྱུང་ཡོད་སྲིད་པ་རེད། ཡིན་ནའང་ད་གང་ཟག་སྒེར་ལྟ་བུ་མཚོན་པ་ཡིན་ན་ད་ང་ཚོ་ནང་ཆོས་ནང་བཤད་ཀྱི་ཡོད་རེད། ད་ཉེས་པ་ཆེ་ཤོས་དེ་སྲོག་བཅད་པ་དེ་ཡིན་གསུང་གི་ཡོད་རེད། དེ་ནང་བཞིན་ང་ཚོ་གྲོས་ཚོགས་རེད། ད་དམངས་གཙོའི་གི་འགྲོ་སྟངས་གཅིག་གི་ཐོག་ནས་ཉེས་པ་ཆེ་ཤོས་དེ་ཁྲིམས་འགལ་དང་སྒྲིག་གཞི་དང་འགལ་བ་དེ་ཆགས་ཀྱི་ཡོད་རེད། དེ་ནི་མ་འོངས་པ་དེ་འདྲ་མ་ཡོང་ཡག་གི་ཆེད་དུ་ང་རང་ཚོ་གིས་འབད་བརྩོན་བྱས་ནས་ཐབས་ལམ་སྟོན་དགོས་ཡ་དེ་གནད་འགག་ཅིག་ཆགས་ཀྱི་འདུག་ཟེར་ནས་དེ་གཅིག་ཞུ་འདོད་བྱུང་། དེ་ག་ནང་བཞིན་གྱི་གྲོས་ཚོགས་ཀྱི་འཐུས་མི་གསར་པ་རྣམ་པ་ལ་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཟབ་སྦྱོང་གསུངས་སོང་། གང་ལྟར་ང་ཚོ་ཚོགས་གཙོ་གཉིས་ཀྱི་བསམ་བློ་ལ་ད་ཆབ་སྲིད་ཀྱི་ལངས་ཕྱོགས་དང་འཛིན་སྐྱོང་གི་ད་འགན་དབང་དེ་གཙོ་བོ་སྲིད་སྐྱོང་ལ་ཡོད་དུས་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ལ་དེ་གསལ་པོ་འདྲ་ཅིག་བྱུང་ན་བསམ་ནས་ཆེད་མངགས་དེ་འདྲས་ཀྱི་ཐོག་ནས་བཞག་བཞག་ཆོག་རེད། དེ་འདི་དེ་རིང་གི་ང་ཚོ་ལས་རིམ་འགྲོ་སྟངས་དེ་ཚོ་ལ་སོ་སོའི་དགོངས་པ་བཞེས་ནས་ཨ་ནི་ཟབ་སྦྱོང་དང་དེ་འདྲས་ཀྱི་གྲོས་ཚོགས་ཀྱི་འགྲོ་ལུགས་འགྲོ་སྟངས་དེ་ཚོ་ད་ཉི་མ་བདུན་དེ་འདྲས་ཀྱི་ཡར་མར་ཅིག་ཡོད་རེད། དེ་ཡིན་དུས་དེ་ཚོ་ཐོག་ལ་ཐུགས་སྣང་གནང་ན་ཕལ་ཆེར་ཚང་མ་མཁྱེན་ཐུབ་ཡག་གི་རེ་བ་ཡོད་རེད་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་དེ་རིང་ང་ཚོ་གྲོས་ཚོགས་ནང་ལོགས་ལ་ད་མཐུན་ལམ་སྐོར་ལ་མཐུན་ལམ་རྡོག་རྩ་གཅིག་སྒྲིལ་དགོས་རེད་ཟེར་ནས་དེ་འདྲས་ཤུགས་ཆེན་པོ་གསུངས་སོང་། དེ་ཡིན་དུས་ད་ལྟ་གང་ཟག་སྒེར་ལྟ་བུ་མཚོན་པ་ཡིན་ན་ཡིན་དེ་ཡིན། ཉེ་ཆར་སྐྱབས་མགོན་རིན་པོ་ཆེ་གིས་བཀའ་ཕེབས་པ་གཞིར་བཟུང་གིས་ང་ཚོ་ཆོལ་ཁ་གསུམ་སྐྱིད་ན་མཉམ་སྐྱིད་དང་སྡུག་ན་མཉམ་སྡུག་ཟེར་ཡ་དེ་དེ་ག་རང་རེད། སྔོན་མ་གྲོས་ཚོགས་ར་བ་འདི་ནང་ལོགས་ལ་ཕལ་ཆེར་དེ་ཐོག་མ་བཤད་མཁན་ང་ཡིན་བསམ་གྱི་ཡོད། དེ་དུས་2008ཀྱི་ལས་འགུལ་སླེབས་ཡོང་དུས་བོད་མི་སྐྱིད་སྡུག་མཉམ་མྱོང་ཟེར་ཡ་གི་ཚིག་ཅིག་ཐོན་རེད་བོད་ནང་ནས། དེ་འདི་གྲོས་ཚོགས་འདི་ནང་ལ་ཐོག་མ་ངས་དེ་གླེང་ཡིན། དེ་འདི་བོད་མི་སྐྱིད་སྡུག་མཉམ་མྱོང་དེ་ངེས་པར་དུ་དགོས་ཀྱི་ཡོད་རེད། འདི་ཡོང་ཐབས་ལ་ང་རང་ཚོ་རྒྱུ་མཚན་མང་པོ་ཡོད་རེད། སྐད་རིགས་ཀྱི་ཐོག་ནས་གཅིག་པ་རེད་ལ་རིག་གཞུང་གི་ཐོག་ནས་གཅིག་པ་རེད། ད་ལྟ་ང་ཚོ་ཡོངས་གྲགས་ཀྱི་ལོ་རྒྱུས་ཀྱི་ཐོག་ལ་བལྟས་པ་ཡིན་ན་ཡང་ཕ་རྒན་མ་རྒན་དེ་ཚོ་གཅིག་པ་གཅིག་རྐྱང་བརྒྱུད་ནས་མ་བོད་རིགས་སྤུན་ཟླ་ཟེར་ཡ་གི་ལམ་ལུགས་དེ་དེ་འདྲ་ནས་མར་ཡོང་བཞག་ཆོག་ཅིག་རེད། དེ་ཡིན་དུས་དེ་ཚོ་དེ་ང་ཚོ་གཞི་རྩའི་གི་ང་ཚོ་མཐུན་ཡག་གི་གཞི་རྩ་བརྒྱ་ཆ་100འདྲ་བོ་ཅིག་བརྩི་ན་མི་འགྲིག་པ་ཨེ་ཡོད་ན་བསམ་གྱི་འདུག་དེ་ཡིན་དུས་ང་ཚོ་མཐུན་ཐུབ་ཡག་གི་ཡིད་ཆེས་དང་རེ་བ་ཆ་ཚང་ཡོད་རེད། དེ་ཡིན་དེ་ཚོ་ཐོག་ལ་ང་ཚོ་གོམ་པ་སྤོ་ཐུབ་ན་ཨ་ནི་ང་རང་ཚོ་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཟེར་ཡ་དེ་ཡིན་གཅིག་མིན་གཉིས་ཆོས་གཅིག་ངག་གཉིས་ཟེར་ནས་སྐད་ཆ་དེ་ངས་བཤད་དགོས་ཡ་ཡོང་གི་མ་རེད་བསམ་གྱི་འདུག་ད་གྲོས་ཚོགས་ཀྱི་འགྲོ་ལུགས་ཀྱི་ཐོག་ནས་ཁྲིམས་སྒྲིག་གཞིར་བཟུང་འགྲོ་གི་ཡོད་རེད། དེ་འདི་དེ་འདྲས་ཀྱི་ཟུར་ཟ་གི་རྣམ་པ་དེ་འདྲས་ཞེ་དྲག་ཡོང་མ་དགོས་པ་འདྲ་ཅིག་མཐོང་གི་འདུག་དེ་འདྲས་ཅིག་ཞུ་འདོད་བྱུང་། ཨ་ནི་གཞན་པ་ད་ཉེན་ཁ་ཆེ་བ་ཟེར་གི་མ་རེད། ཉེན་ཁ་ཆེ་བ་དང་བློ་འཚབ་ཆེ་བ་གཅིག་ལ་ང་ཚོ་སྤྱི་ཚོགས་དྲ་རྒྱ་སྤྱི་ཚོགས་དྲ་ལམ་ད་སོ་ཤལ་མི་ཌི་ཡ་ལབ་འདུག་འདི་གནས་སྟངས་འདི་ཆགས་འདུག་བེད་སྤྱོད་བཏང་སྟངས་འདི། འདི་ད་ལྟ་ད་ངས་སྡིངས་ཆ་འདི་བརྒྱུད་ནས་ཞུ་གི་ཡོད་རེད། ང་རང་ཚོ་སྤྱི་ཚོགས་ནང་ལ་ད་སྐྱོན་མེད་དང་ཡོན་ཏན་ཀུན་ཏུ་ལྡན་པ་ཡིན་ཟེར་བ་དེ་ང་ཚོ་ངོས་འཛིན་ཞུ་ཐུབ་ཡ་ཁག་པོ་རེད། སྐྱོན་ཡོད་རེད་ལ་ཡོན་ཏན་ཡོང་ཆོག་གི་ཡོད་རེད། སྐྱོན་དང་ཡོན་ཏན་བརྩིས་པ་ཡིན་ན། སྔོན་མའི་གི་ད་ང་ཚོ་ལམ་ལུགས་དང་ལོ་རྒྱུས་ཀྱི་ཐོག་ལ་བལྟས་པ་ཡིན་ན་ང་ཚོ་བོད་མི་རིགས་དེ་ཡོན་ཏན་མང་བ་ཅིག་ལ་ངོས་འཛིན་བྱེད་ཆོག་གི་རེད་བསམ་གྱི་འདུག་སྐྱོན་དེ་ཉུང་བ། དེ་འདི་བཟང་སྤྱོད་ཀྱི་ཆ་དེ་མང་བ་ཅིག་ལ་ངོས་འཛིན་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་དེ་འདི་ད་ལྟ་དུས་ཚོད་གཉན་འཕྲང་ཅན་འདི་འདྲ་བའི་སྐབས་སུ་ང་རང་ཚོ་འདི་དམ་འཛིན་བྱེད་ཐུབ་དགོས་ཡ་དེ་གནད་འགག་ཅིག་རེད། ལན་འདི་དེ་ཚོ་བེད་སྤྱོད་གཏོང་ཡ་ལ་ཡང་གཟབ་གཟབ་གནང་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ཞུ་འདོད་བྱུང་། ང་ལ་དེ་འདྲ་གལ་མ་བྱུང་ད། ཡིན་ནའང་ད་གང་ཟག་སྒེར་གཅིག་ལ་སྐྱོན་འཛུགས་བྱས་པ་ཡིན་ན་སོ་སོ་ལ་སྐྱོན་འཛུགས་ག་འདྲ་བྱས་ན་དེ་ནང་བཞིན་གནོད་ཀྱི་རེད་བ། དེ་ཡིན་དུས་དེ་གིས་སོ་སོ་ལ་ཕན་གྱི་འདུག་སྒེར་ཕ་གི་དེ་ཕ་རོལ་པོ་དེ་ལ་ཕན་གྱི་འདུག་སྤྱི་ཚོགས་ལ་ཕན་གྱི་འདུག་དེ་ཚོ་བསམ་གཞིག་བྱས་ན། རང་བཞིན་གྱིས་སོ་སོ་མི་གི་ཡིན་གཅིག་ཁོ་བསམ་གཞིག་བྱེད་ཐུབ་ཡག་གི་རྣམ་དཔྱོད་དེ་ཡོད་ཡོད་རེད་བ། དེ་ཚོ་བེད་སྤྱོད་གཏོང་སྟངས་དེ་ཚོ་གཟབ་གཟབ་བྱས་ནས་གཏོང་ཐུབ་ན་སྤྱི་ཚོགས་ལ་ཡང་དེ་ཕན་ཐོགས་ཀྱི་ཡོད་རེད་ལ། མང་ཚོགས་ལ་ཡང་ཕན་ཐོགས་ཀྱི་ཡོད་རེད། སྒེར་སོ་སོ་ལ་ཡང་དེ་གི་ཕན་ཐོགས་ཀྱི་ཡོད་རེད། ཁྱིམ་ཚང་ལ་ཡང་ཕན་ཐོགས་ཀྱི་རེད་ཟེར་ནས། དེ་གཅིག་ད་ང་ཚོ་མཐུན་ལམ་དང་དེ་འདྲའི་གི་སྐོར་ནས་ད་འབྲེལ་བ་ཆགས་ནས་དེ་གཅིག་ཞུ་འདོད་བྱུང་། དེ་འདྲའི་གི་ཐོག་ནས་དེ་རིང་གི་ཚོགས་གཙོའི་གི་མཇུག་བསྡོམས་དེ་མཚམས་བཞག་ཡ་ཡིན། ད་ནང་བཞིན་ད་ལས་རིམ་ལས་ཉིན་ཉི་མ་གསུམ་ང་ཚོ་སྲུང་བརྩི་བྱས་ཡོད་རེད། དེའི་ནང་ལོགས་ལ་སྐུ་ངོ་ཚོགས་དྲུང་མཆོག་གིས་དབུས་པའི་གི་ད་ཚོགས་དྲུང་གི་ལས་བྱེད་ཚང་མས་སྐུ་ལས་ཡག་པོ་བསྐྱོན་གནང་སོང་། དེ་ག་ནང་བཞིན་གྱི་ཕྱི་དྲིལ་ལས་ཁུངས་ཀྱི་སྒྲ་བརྙན་སྡེ་ཚན་གྱི་ཐོག་ནས་ནི་ཐད་གཏོང་གནང་ཡ་དེ་ཚོ་དེ་ཕྱག་རོགས་ཡག་པོ་ཞུས་སོང་། དེ་ཡིན་དུས་འབྲེལ་ཡོད་ཚང་མ་ལོགས་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་རིང་གི་ལས་རིམ་དྲུག་པ། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོ་གྲོལ་བའི་གསལ་བསྒྲགས་བྱ་རྒྱུ་ཡིན།